ཨོ་ད་དེ་རིང་སྤྱི་ལོ་2025་སྤྱི་ཟླ་11་གི་ཚེས་པ་24་གི་དགོང་དག་ལ་ངས་བརྙན་འདི་བཟོ་གི་ཡོད། ད་དེ་རིང་གི་བརྙན་འདི་ངས་ཉེ་བའི་ཆར་ལ། དེ་ནས་ཨ་རིའི་གི་སྙན་གྲགས་ཅན་གྱི་ཧར་ཝརཌ་གཙུག་ལག་སློབ་ཆེན་ལ་ང་ཚོ་བོད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་གི་བཀའ་མོལ་དང་འབྲེལ་བའི་ཐོག་ལ་ད་ངས་བརྙན་དུམ་མཚམས་གཉིས་བཟོ་གི་ཡིན་ཞུས་པ་ནང་བཞིན་བརྙན་དུམ་མཚམས་དང་པོ་དེ་ད་ཁ་སང་ཉི་མ་ཕལ་ཆེར་གསུམ་གོང་ལ་བཟོས་བྱས་ནས་དྲ་ཐོག་ལ་བཞག་པ་དེ་མི་སྟོང་ཕྲག་10་ལྷག་ཙམ་གྱིས་གཟིགས་ཚར་བཞག་ད་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ངའི་བརྙན་འདི་ནང་གི་སྐད་ཆ་དེ་ཚོ་ཚང་མ་རྣམ་པ་ཚོ་གིས་ཁས་ལེན་གནང་ཐུབ་མིན་ལ་མ་ལྟོས་པའི་ངའི་བརྙན་འདི་ནང་ལོགས་ལ་རྒྱ་དང་བོད་བར་ལ་དེ་ནི་ང་ཚོ་འཐབ་རྩོད་ཀྱི་ཤང་ཀང་ཅིག་དང་ང་ཚོ་བོད་པ་ཚོ་ལ་སོ་སོའི་རྒྱལ་ཁབ་སླར་གསོ་དགོས་པའི་འགན་འཁྲི་ཅིག་ཡོད་པ། དེ་ཤེས་ཡོད་དུས་ད་བརྙན་གཟིགས་མཁན་ཚོ་ལ་གང་ལྟར་ང་ཚོ་བོད་པ་ཡིན་པ་དང་ང་ཚོའི་དགྲ་བོ་དེ་རྒྱ་ནག་ཡིན་པ་དེ་མ་མཐའ་ཡང་དྲན་སྐུལ་ཅིག་གཏོང་ཐུབ་ཡོད་པ་ང་རང་གིས་ངོས་འཛིན་དང་གདེང་འཇོག་བྱེད་ཀྱི་ཡོད། དེ་འདྲ་བྱེད་དུས་བརྙན་གཟིགས་མཁན་ཚང་མ་ལ་ངས་བཀའ་དྲིན་ཆེ་ཞུ་གི་ཡོད། ད་དེ་རིང་སྐད་ཆ་དུམ་མཚམས་གཉིས་པ་དེ་ག་རེ་ཡིན་ལབ་ན། ཁ་སང་ཧར་ཝར་ཌི་གཙུག་ལག་སློབ་ཆེན་ལ་ང་ཚོ་བོད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས་ནོར་འཁྲུལ་ཅན་གྱི་སྐད་ཆ་གཉིས་པ་དེ་ག་རེ་གསུངས་འདུག་ལབ་པ་ཡིན་ན། ཁོང་གིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐོག་ལ་རྒྱལ་བ་སྐུ་ཕྲེང་དྲུག་པ་དེ་དེ་ནི་རྒྱ་གར་ལ་འཁྲུངས་པ་རེད་ཟེར་ཡ་ཅིག་ད་ཁོང་གིས་དེ་འདྲ་བྱས་ནོར་འཁྲུལ་ཅན་གྱི་སྐད་ཆ་ཅིག་ལབ་བཞག་ད་དེ་བོད་ཀྱི་འདས་པའི་མངའ་ཁོངས་ལོ་རྒྱུས་ཀྱི་ཆ་ཤས་ཆེན་པོ་གཅིག་འགྲེལ་བཤད་ལོག་པ་བྱས་པའམ། དེ་ནི་བོད་ཀྱི་མངའ་ཁོངས་ལོ་རྒྱུས་ནག་བསུབ་གཏོང་བ་བཅས་ཆགས་ཡོད་དུས། གནད་དོན་འདིའི་རིགས་དེ་སྣང་མེད་དུ་གཏོང་ཐབས་མེད་པ་བཅས་དང་གནད་དོན་ཚབས་ཆེན་པོ་ཅིག་ཡིན་པའི་རྒྱུ་མཚན་གྱིས། དེ་ནི་ངས་དེ་རིང་འདིའི་ཐོག་ལ་སྐད་ཆ་ཞུ་གི་ཡོད། ང་ཚོ་བོད་ཀྱི་གཏམ་དཔེ་ལ་ཕ་མེས་པོའི་རུས་པ་དེ་གསེར་གྱིས་བརྒྱན་མ་ཐུབ་རུང་། སྐྲ་དཀར་པོ་དེ་སྐྱི་སེར་རླུང་ལ་མ་བསྐུར་ཟེར་ལབ་དར་བ་ནང་བཞིན། མ་མཐའ་ཡང་ང་ཚོ་གི་བོད་ཀྱི་ཡབ་མེས་གོང་མ་ཚོ་གི་ཞབས་རྗེས་དང་ལོ་རྒྱུས་དེ་ནག་བསུབ་བྱེད་མི་རུང་བ་དེ་སྲུང་སྐྱོབ་བཟོ་ཐུབ་ལྟ་དགོས་ཡ་དེ་ང་ཚོ་བོད་ཀྱི་བུ་རབས་ཚ་རྒྱུད་ཚོ་གི་མ་མཐའི་འགན་འཁྲི་ཅིག་ཡིན་པའི་ཆ་ནས་ངས་དེ་རིང་འདིའི་སྐོར་ནས་ཚིག་ཁ་ཤས་ཅིག་ཤོད་ཞེས་ལྟ་གི་ཡོད། དེ་ནི་སྔོན་མ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་རྒྱལ་བ་སྐུ་ཕྲེང་དྲུག་པ་གི་འཁྲུངས་ཡུལ་དེ་ད་ང་ཚོ་ཡོངས་གྲགས་ལ་མོང་ལ་འོག་ཡུལ་གསུམ་ཆགས་བསྡད་ཡོད་རེད། ད་མོང་རྟ་དབང་ཕྱོགས་ཀྱི་མོང་ལ་འོག་ཡུལ་གསུམ་དེ་ཆགས་བསྡད་ཡོད་རེད། དེ་ནི་མོང་ལབ་དུས་སྔོན་མ་འདྲ་བོ་ཅིག་ཡིན་ན་ཅིག་ལྷོ་མོང་དང་ལྷོ་འབྲུག་ལབ་དུས་མོང་ལབ་ཡ་དེ་འབྲུག་ཡུལ་ཚུན་ཆོད་ལ་གོ་གི་ཡོད་པ་གི་ད་དེ་འདྲ་གི་ཁྱབ་ཆེན་པོ་གི་སྐད་ཆ་ཅིག་བཤད་གི་ཡོད་རེད། ད་དེ་རིང་ངས་འདི་ནི་གོ་བདེ་བོ་གི་ཐོག་ནས་མོང་དང་འབྲུག་ཡུལ་ལོགས་སུ་ཕྱེ་བའི་ཐོག་ནས་མོང་གི་སྐོར་ད་རོབ་ཙམ་བཤད་བྱས་ནས་གང་ལྟར་རྒྱལ་བ་སྐུ་ཕྲེང་དྲུག་པ་གི་འཁྲུངས་ཡུལ་དེ་རྒྱ་གར་མ་ཡིན་པ། སྐབས་དེ་དུས་བོད་ལ་འཁྲུངས་ཡོད་པ་དེ་ད་ངས་གཙོ་བོ་ངོ་སྤྲོད་ཅིག་ཞུ་ཡ་ཡིན། ད་དེ་ལོ་རྒྱུས་རང་ཞུ་གི་ཡོད་མ་གཏོགས། ཡང་ཅིག་སྲིད་དོན་གྱི་དགོས་མཁོ་ཅིག་གི་ཆེད་དུ་ལོ་རྒྱུས་འགྱུར་བ་གཏོང་བྱས་ནས་ཞུ་གི་མེད། དེ་ནས་ང་ཚོ་བོད་ཀྱི་སྔོན་མ་གི་ལོ་རྒྱུས་དེ་ཚོ་ནང་ལོགས་ལ་མོང་ཡུལ་སྐྱིད་མོ་ལྗོངས་ཟེར་ལབ་དུས། ད་མོང་གི་ས་ཆ་དེ་ཐོན་ཁུངས་ཕུན་སུམ་ཚོགས་པོ་ས་ཁ་དམའ་བོ་གི་རང་གི་ས་ཆ། ཡུལ་ལྗོངས་མཛེས་སྡུག་ལྡན་པ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནས་མོང་དེ་སྔོན་མ་བོད་བཙན་པོའི་སྐབས་ལ་ད་བོད་ཀྱི་མངའ་ཁོངས་བསྙོན་དུ་མེད་པ་ཅིག་ཡིན་པ་མ་ཟད། དེ་ནས་ཕྱིས་སུ་ད་བོད་བཙན་པོའི་རྒྱལ་ཁམས་དེ་འཐོར་ཞིག་ཕྱིན་བྱས་ནས་བོད་བཙན་པོའི་མངའ་ཐང་ཉམས་རྒུད་ལ་ཕྱིན་ནས་ད་མི་ལོ་400་ལྷག་ཅིག་བོད་སིལ་བུར་བསྡད་པ་རེད། དེའི་རྗེས་ལ་ད་བོད་དེ་ཡང་བསྐྱར་ད་གཅིག་གྱུར་དང་སླར་གསོ་བྱུང་བའི་གི་བརྒྱུད་རིམ་ནང་ལོགས་ལ་དེ་ནི་བོད་ཀྱི་སྲིད་དབང་བཟུང་མཁན་གྱི་ནང་ལོགས་ལ་དེ་ནི་ས་སྐྱ་དང་ཕག་གྲུ་དང་རིན་སྤུངས་དང་སྡེ་པ་གཙང་པ་དང་དགའ་ལྡན་ཕོ་བྲང་ཟེར་བྱུང་བའི་ནང་ནས། ད་ང་ཚོ་བོད་རང་བཙན་ཤོར་བྱས་ནས་རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་སྐབས་ཀྱི་ང་ཚོའི་སྲིད་གཞུང་དེ་བོད་གཞུང་དགའ་ལྡན་ཕོ་བྲང་ཆགས་བསྡད་ཡོད་རེད། དེ་ནས་བོད་གཞུང་དགའ་ལྡན་ཕོ་བྲང་གི་སྐབས་ལ་ཡིན་པ་ཡིན་ན་ལས་ད་རྒྱལ་བ་ལྔ་པ་ཆེན་པོ་གི་ད་བོད་གཞུང་དགའ་ལྡན་ཕོ་བྲང་ལབ་དུས་རྒྱལ་བ་ལྔ་པ་གི་སྐབས་ལ་ད་གསར་དུ་བྱུང་བའི་གི་སྲིད་གཞུང་ཅིག་ཆགས་བསྡད་ཡོད་རེད། དེ་ནས་རྒྱལ་བ་ལྔ་པ་ཆེན་པོ་གི་མེ་རག་བླ་མ་བློ་གྲོས་རྒྱ་མཚོ་དང་དེ་ནས་མཚོ་སྣ་ལྡིང་ནམ་མཁའ་འབྲུག་གྲགས་གཉིས་དེ་མོང་གི་ཡུལ་ལ་ཚུར་ཆེད་གཏོང་མཛད་བྱས་ནས། དེ་ནས་མོང་གི་ད་ཀྱི་ཆབ་སྲིད་དང་ཆོས་ལུགས་འཛིན་སྐྱོང་བྱེད་ཡག་གི་ཆེད་དུ་ད་1680་གི་ལོ་ལ་རྒྱལ་བ་ལྔ་པའི་བཀའ་ཤོག་དེ་ནས་1731་གི་ལོ་ལ་ཕོ་ལྷ་བ་གི་བཀའ་ཤོག་བྱས་བྱས་ནས་ད་གང་ལྟར་མོང་གི་འཛིན་སྐྱོང་མངའ་ཁོངས་དང་འབྲེལ་བའི་ཐོག་ལ་བོད་གཞུང་དགའ་ལྡན་ཕོ་བྲང་གི་བཀའ་ཤོག་སྔ་རྗེས་གནང་མྱོང་བ། བཀའ་ཤོག་དེ་ཚོ་དེ་ནི་མོང་གི་ས་དེ་ཡུལ་མིའི་ལོ་རྒྱུས་དང་བོད་ཀྱི་ས་ཁུལ་དེ་ཚོ་གི་མངའ་དབང་ཆབ་སྲིད་ཀྱི་ད་ལོ་རྒྱུས་ཡིག་ཆ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་སྐབས་དེ་དུས་མོང་དེ་བོད་ཀྱི་མངའ་ཁོངས་ཡིན་པ། བོད་ལྗོངས་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཡིན་པ་གི་ད་བདེན་དཔང་གི་ལོ་རྒྱུས་ཡིག་ཆ་ཅིག་ཆགས་བསྡད་ཡོད་རེད། དེ་ནས་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ད་སྤྱི་ལོ་1914ལ་ཤིང་རྟ་སིམ་ལའི་ཆིངས་ཡིག་ལབ་ཅིག་བཞག་པ་རེད། དེའི་བར་དུ་དེ་ནས་མོང་དེ་བོད་ལྗོངས་དགའ་ལྡན་ཕོ་བྲང་གི་ཆོས་སྲིད་གཉིས་ཀ་གི་ད་མངའ་ཁོངས་ལ་ཡོད་པ་དེ་རྩོད་པ་མེད་པའི་གི་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། དེ་ནས་ཤིང་རྟ་སིམ་ལའི་ཆིངས་ཡིག་དེ་བོད་རྒྱལ་ཁབ་ཀྱི་བོད་ལྗོངས་དགའ་ལྡན་ཕོ་བྲང་གི་སྐུ་ཚབ་དང་རྒྱ་གར་དབྱིན་ཇིའི་སྲིད་གཞུང་གི་སྐུ་ཚབ་བར་ལ་དེ་ནི་རང་བཙན་ཡོད་པའི་གི་དབྱིན་ཇི་དང་བོད་གཞུང་བར་ལ་བཞག་པའི་གི་ད་ཕྱི་འབྲེལ་གྱི་ཆིངས་ཡིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཤིང་རྟ་སིམ་ལའི་ཆིངས་ཡིག་བར་ལ་མོང་དེ་རྩོད་པ་མེད་པ་ལ་བོད་གཞུང་གི་མངའ་ཁོངས་དང་བོད་ཀྱི་ས་ཁོངས་ཡིན་བསྡད་པ། གང་ཞིག་ལ་ད་ཤིང་རྟ་སིམ་ལའི་ཆིངས་ཡིག་གི་རྗེས་ལ་དེ་ནི་རྒྱ་གར་གྱི་མངའ་ཁོངས་ལ་ཚུར་བཅད་ཐོབ་དང་བཅད་བཟུང་བྱས་པའི་གི་ས་ཁུལ་ཅིག་ཆགས་བསྡད་ཡོད་རེད། ཤིང་རྟ་སིམ་ལའི་ཆིངས་ཡིག་ཡོང་ཡག་གི་རྒྱབ་ལྗོངས་འདྲ་བོ་དེ་ག་རེ་རེད་ལབ་ན། སྐབས་དེ་དུས་དེ་ནི་ཨུ་རུ་སུ་དང་དབྱིན་ཇི་བཙན་རྒྱལ་གཉིས་ཀྱི་མི་སེར་སྤེལ་ཡུལ་གྱི་ད་Great Game ལབ་ཡ་དེ། ད་རྒྱལ་ཁབ་གཉིས་ཀྱི་རྩེད་འགྲན་ཆེན་མོ་དེའི་ནང་ལོགས་ལ་ད་བོད་ལ་རྒྱལ་ཁབ་དེ་གཉིས་ཀ་གི་ཅིག་ཐེ་གཏོགས་ཡོང་ཡག་གི་ཐབས་ཤེས་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་དེ་ནི་སྤྱི་ལོ་1914གི་ལོ་ལ་ཤིང་རྟ་སིམ་ལའི་ཆིངས་ཡིག་ལབ་ཡ་དེ་བཞག་བྱས་ནས་ད་ཆིངས་ཡིག་དེའི་ཐོག་ནས་ད་རྒྱ་གར་དང་བོད་ཀྱི་བར་ལ་ས་མཚམས་བཟོས་པའི་སྐབས་ལ་མེག་མ་ཧོན་ས་ཐིག་ལབ་ཡ་ཅིག་འཐེན་བྱས་ནས་དེ་ནི་མོང་དེ་མེག་མ་ཧོན་ས་ཐིག་གི་ཐོག་ནས་ད་རྒྱ་གར་གྱི་མངའ་ཁོངས་ལ་ད་བཅད་ཐོབ་བཟོས་པའི་གི་ལོ་རྒྱུས་ཀྱི་འགྱུར་བ་དེ་བྱུང་ཡོད་རེད། ད་དེ་དུས་རྒྱ་གར་གྱི་མངའ་ཁོངས་ལ་བཅད་ཐོབ་བཟོས་པ་ཡིན་ན་ལས་རྒྱ་གར་གྱི་མངའ་ཁོངས་ལ་ཚུར་བཅུག་པ་ཡིན་ན་ལས་སྐབས་དེ་དུས་རྒྱ་གར་དབྱིན་ཇི་གཞུང་གིས་ཐད་ཀར་མོང་དངོས་སུ་བདག་པོ་རྒྱབ་ཡག་གི་གནད་དོན་དེ་འདྲའི་ལོ་རྒྱུས་ནང་ལོགས་ལ་ད་ཁ་གསལ་པོ་གཅིག་མེད་བསྡད་པའི་གནད་དོན་རེད། དེ་ནས་དེའི་རྗེས་ལ་1947གྱི་ལོ་ལ་རྒྱ་གར་རང་བཙན་རག་པ་རེད། རྒྱ་གར་རང་བཙན་རག་པའི་སྐབས་ལ་རྒྱ་གར་དབྱིན་ཇིའི་གཞུང་གིས་ཤིང་རྟ་སིམ་ལའི་ཆིངས་ཡིག་གི་ཐོག་ནས་མོང་དེ་རྒྱ་གར་གྱི་ཁོངས་གཏོགས་ཡིན་པ་རྩིས་སྤྲོད་དང་ངོ་སྤྲོད་བྱས་པའི་གི་འགྱུར་བ་དང་ལོ་རྒྱུས་འདྲ་བོ་དེ་ད་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་ནས་བཤད་སྲོལ་གཅིག་ལ་དེ་དང་འབྲེལ་ནས་ད་1917ལོ་ལ་རྒྱ་གར་རང་བཙན་རག་ནས་རྒྱ་གར་དབྱིན་ཇིའི་སྲིད་གཞུང་གིས་མོང་རྟ་དབང་དེ་རྒྱ་གར་ལ་ད་རྩིས་སྤྲོད་དང་ངོ་སྤྲོད་བྱས་པའི་གི་རྗེས་ལ་1948ཀྱི་ལོ་ལ་དེ་ནས་རྒྱ་གར་རང་བཙན་གཞུང་གསར་བ་གི་གནད་ཡོད་མི་སྣ་མོང་གི་ད་སྡེ་རོང་ཕྱོགས་ལ་ཡོང་བྱས་ནས་སྐབས་དེ་དུས་ད་ས་ཁུལ་དེ་ལ་ཡོད་པའི་བོད་ཀྱི་གཞུང་གི་རྫོང་དོ་དང་། དེ་ནས་འབྲེལ་ཡོད་མི་སྣ་ལ་ག་རེ་ལབ་ཡོད་ཟེར་ན། ད་ཤིང་རྟ་སིམ་ལའི་ཆིངས་ཡིག་གི་ཐོག་ནས་མོང་དེ་རྒྱ་གར་གྱི་མངའ་ཁོངས་ཆགས་བསྡད་ཡོད་རེད། ད་ནས་བཟུང་སྟེ་དེ་ནས་མོང་གི་སྡེ་པ་གཞུང་ལ་ཁྲལ་སྤྲད་ཆོག་གི་མ་རེད། སྡེ་པ་གཞུང་གི་ཡིན་པ་ཡིན་ན་ལས། དེ་ནས་མོང་གི་ཕྱོགས་ནས་ཁྲལ་བསྡུ་ཆོག་གི་མ་རེད་ཟེར་ལབ་པའི་སྐབས་ལ་སྐབས་དེ་དུས་སྡེ་པ་གཞུང་གི་མོང་ཕྱོགས་ལ་བསྡད་མཁན་གྱི་རྫོང་དོ་གིས་རྒྱ་གར་རང་བཙན་གཞུང་གི་འབྲེལ་ཡོད་མི་སྣ་ལ་བཀའ་ལན་ཕབ་ག་རེ་ཕུལ་ཡོད་རེད་ཟེར་ལབ་པ་ཡིན་ན། དེ་ནི་ང་ཚོ་ལ་མོང་གི་ཕྱོགས་ནས་ཁྲལ་བསྡུ་ཡ་མཚམས་འཇོག་བྱེད་དགོས་ཡ་དེ་བོད་དབུས་གཞུང་གིས་ང་ཚོ་ལ་དེ་ནི་བཀའ་ཕེབས་མ་སོང་ཟེར་ད་ལྟ་བར་དུ། དེ་ནི་ང་ཚོ་གིས་དེའི་སྐོར་ལ་ཕར་བཀའ་འདྲི་ཞུ་གི་ཡིན། བཀའ་འདྲི་ཞུས་བྱས་ནས་ཨ་ནི་ཁྲལ་བསྡུ་ཡ་མཚམས་འཇོག་བྱས་སོང་བ་ཡིན་ན་ང་ཚོ་གིས་མཚམས་འཇོག་བྱེད་ཀྱི་ཡིན། དེ་བར་དུ་ད་སྔར་གྱི་ལམ་སྲོལ་ནང་བཞིན་ང་ཚོ་གིས་ཁྲལ་བསྡུ་ཡ་དང་འཛིན་སྐྱོང་བྱེད་ཡ་དེ་བྱེད་ཀྱི་རེད་ལབ་ཀྱི་ནས་ད་དེ་འདྲའི་གི་དེ་ནི་ཅིག་བརྡ་ལན་དང་ལན་ཕུལ་བ་གི་ད་ལོ་རྒྱུས་ཅིག་བཤད་སྲོལ་ཡོད་བསྡད་པ་གི་གནད་དོན་ཅིག་རེད་ཤག་དེ་ནས་བཤད་སྲོལ་གཞན་དག་ཅིག་ལ་ཤིང་རྟ་སིམ་ལའི་ཆིངས་ཡིག་གི་རྗེས་ལ་ཡིན་པ་ཡིན་ན་ལས་1951གི་བར་ལ་ཨ་ནི་མོང་པ་ཚོ་གིས་བོད་སྡེ་པ་གཞུང་ལ་ཁྲལ་མུ་མཐུད་སྤྲད་ཡོད་རེད་ལབ་ཡ་དེ་འདྲ་གི་ལབ་སྲོལ་ཅིག་ཡང་འདུག་ད་གང་ལྟར། མ་མཐའ་ཡང་ཤིང་རྟ་སིམ་ལའི་ཆིངས་ཡིག་བར་ལ་དེ་ནི་མོང་དེ་བོད་གཞུང་གི་ས་ཁོངས་དང་མངའ་ཁོངས་དེ་ནི་བཀྲུས་ན་མ་དག་པ་དང་རྩོད་པ་མེད་པ་ཅིག་ཡིན་བསྡད་པ། 1948གཡས་གཡོན་བར་ལ་དེ་ནི་མོང་གིས་བོད་གཞུང་ལ་ཁྲལ་འབུལ་གྱི་ཡོད་པ་དེ་ད་ལོ་རྒྱུས་ནང་ལོགས་ལ་ཡོངས་གྲགས་དང་རྩོད་པ་མེད་པའི་གི་ད་གནད་དོན་འདྲ་བོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ནི་མོང་དེ་སྔོན་མ་བོད་བཙན་པོའི་སྐབས་ལ་བོད་ཀྱི་ཁོངས་གཏོགས་ཡིན་པ་མ་ཟད། དེ་ནི་བོད་སྡེ་པ་གཞུང་གི་སྐབས་ལ་ཡིན་པ་ཡིན་ན་ལས་ཤིང་རྟ་སིམ་ལའི་ཆིངས་ཡིག་བར་ལ་དེ་ནི་མོང་དེ་བོད་ཀྱི་མངའ་ཁོངས་དང་བོད་ཀྱི་ས་ཁོངས་ཡིན་པའི་རྒྱུ་མཚན། དེ་ནི་མི་རིགས་དང་རིག་གཞུང་ ད་གནད་དོན་མང་པོ་ཅིག་གི་ཐོག་ནས་ད་ལྟ་ཡིན་པ་ཡིན་ན་ལས་མོང་དང་བོད་བར་ལ་ཐུན་མོང་མ་ཡིན་པའི་བརྩེ་བ་དང་ཡིད་ཆེས་ཟབ་མོ་མུ་མཐུད་ནས་གནས་བསྡད་ཡོད་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། ད་དེ་ཡང་ང་ཚོ་ཚང་མ་གིས་ཤེས་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་རྒྱ་གར། དབྱིན་ཇིའི་གཞུང་གིས་ཤིང་རྟ་སིམ་ལའི་ཆིངས་ཡིག་བོད་གཞུང་དང་མཉམ་དུ་བཞག་པའི་གི་རྗེས་ལ། དེ་ནས་མོང་གི་ས་ཆ་དེ་མེག་མ་ཧོན་ས་ཐིག་གི་ཐོག་ནས་རྒྱ་གར་གྱི་ས་ཁོངས་ལ་བཅུག་པ་ནང་བཞིན། ད་རྒྱ་གར་གྱི་ད་ལྟ་དེ་ནས་མོང་དེ་རྒྱ་གར་གྱི་མངའ་ཁོངས་ཡིན་པ། རྒྱ་གར་གྱི་མངའ་སྡེ་ཅིག་ཡིན་པ་ལ་གཏན་འབེབས་གནང་ནས་འཛིན་སྐྱོང་བྱས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྒྱ་གར་གྱི་ཁྲིམས་མཐུན་གྱི་ཐོག་ནས་ཨ་རུ་ན་ཅལ་དང་མོང་དེ་རྒྱ་གར་གྱི་མངའ་ཁོངས་ཡིན་པ་ལ་ཁས་ལེན་གནང་དགོས་ཀྱི་ཡོད་ན། དེ་ནི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དེ་རྒྱ་གར་གཞུང་གིས་ངེས་པར་དུ་ཁས་ལེན་གནང་དགོས་ཡ་གི་གནད་དོན་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ཨ་རུ་ན་ཅལ་དང་མོང་དེ་རྒྱ་གར་གྱི་མངའ་ཁོངས་ཡིན་པ་སྒྲུབ་ཡ་གི་རྒྱུ་མཚན་གཅིག་གཅིག་པུ་ཅིག་ཡོད་པ་དེ། ཤིང་རྟ་སིམ་ལའི་ཆིངས་ཡིག་གི་ཐོག་ནས་མེག་མ་ཧོན་ལེན་དེ། མེག་མ་ཧོན་ས་ཐིག་དེ་ཆགས་བསྡད་ཡོད་རེད། མེག་མ་ཧོན་ས་ཐིག་དང་ཤིང་རྟ་སིམ་ལའི་ཆིངས་ཡིག་ཁས་ལེན་པ་ལ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་དེ་ཁས་ལེན་བྱེད་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ཤིང་རྟ་སིམ་ལའི་ཆིངས་ཡིག་དང་མེག་མ་ཧོན་ས་ཐིག་མོས་མཐུན་བྱེད་མཁན་དེ་བོད་རང་བཙན་ཡོད་པའི་སྐབས་ཀྱི་བོད་གཞུང་དགའ་ལྡན་ཕོ་བྲང་གི་སྐུ་ཚབ་དང་། དེ་ནས་རྒྱ་གར་དབྱིན་ཇིའི་སྲིད་གཞུང་གཉིས་ཆགས་བསྡད་ཡོད་དུས། དེའི་ཆིངས་ཡིག་དེ་བོད་དང་དབྱིན་ཇི་བར་ལ་ཕྱི་འབྲེལ་གྱི་ཆིངས་ཡིག་ཅིག་ཆགས་ཡོད་པའི་ཆ་ནས། ཕྱི་འབྲེལ་གྱི་ཆིངས་ཡིག་དེ་གི་ཐོག་ནས་ཨ་རུ་ན་ཅལ་དང་མོང་དེ་རྒྱ་གར་གྱི་མངའ་ཁོངས་ཁས་ལེན་བྱས་པ་ལ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་རྒྱ་གར་གྱིས་ཁས་ལེན་གནང་དགོས་ཀྱི་ཡོད་རེད། ད་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་གིས་རྒྱ་གར་ལ་ཞུ་དགོས་ཀྱི་ཡོད་རེད། དེ་ནས་སྤྱི་ཡོངས་ནས་རྒྱ་གར་དང་འབྲུག་དང་བལ་ཡུལ་དེ་ཚོ་དང་བོད་དང་རྒྱལ་ཁབ་དེ་ཚོ་བར་ལ་ས་མཚམས་ཡོད་རེད་མ་གཏོགས། རྒྱལ་ཁབ་དེ་ཚོ་དང་རྒྱ་ནག་བར་ལ་ས་མཚམས་ཅིག་དང་ས་མཚམས་ཀྱི་རྩོད་པ་ཅིག་ཁྲིམས་མཐུན་གྱི་ལོ་རྒྱུས་ཀྱི་ཐོག་ནས་མ་རྩ་བྱུང་མྱོང་ཡོད་མ་རེད། བོད་རང་བཙན་མ་ཤོར་བར་དུ། དེ་ལོ་རྒྱུས་ཀྱི་བདེན་དོན་དང་རྒྱལ་ཁབ་དེ་ཚོ་གི་བདེ་འཇགས་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་རེད། གཡོལ་ཡ་མེད་པའི་གི་བདེ་འཇགས་དང་ལོ་རྒྱུས་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་རེད། ཤིང་རྟ་སིམ་ལའི་ཆིངས་ཡིག་གི་གོང་ལ་མོང་གི་བདག་པོ་དེ་བོད་ཡིན་བསྡད་པ། ཤིང་རྟ་སིམ་ལའི་ཆིངས་ཡིག་གི་རྗེས་ལ་དེའི་བདག་པོ་དེ་ལ་འགྱུར་བ་བྱུང་བྱས་ནས་ད་ལྟ་རྒྱ་གར་གྱི་མངའ་ཁོངས་འོག་ལ་འཛིན་སྐྱོང་བྱེད་བསྡད་པའི་གི་གནད་དོན་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་མོང་དེ་སུ་ལ་བདག་མི་བདག་དེ་བོད་པ་དང་མོང་པ། ཡང་མིན་ན་བོད་དང་རྒྱ་གར་གཞུང་བར་ལ་འབྲེལ་བ་ཡོད་བསྡད་པའི་གི་གནད་དོན་ཅིག་རེད་མ་གཏོགས། དེ་རྒྱ་ནག་ལ་འབྲེལ་བ་དང་དབང་ཚད་མ་རྩ་ནས་ཡོད་མ་རེད། ཡིན་པ་ཡིན་ན་ལས་རྒྱ་ནག་གིས་མོང་དེ་སྔ་རྗེས་ཚང་མ་ལ་གང་ལྟར་རྒྱ་ནག་གི་ཆ་ཤས་ཡིན་ལབ་བྱས་ནས་མུ་མཐུད་ནས་ཧམ་བཤད་དང་ལོ་རྒྱུས་འཁྱོག་བཤད་བྱས་བསྡད་ཡ་དེ་ཡང་། རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱེད་བྱས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡག་གི་ཧམ་བཤད་དེ་དང་འབྲེལ་བའི་ཐོག་ནས་དེ་ནས་ཨ་རུ་ན་ཅལ་དེ་ཡང་རྒྱ་ནག་གི་ཆ་ཤས་ཡིན་ཟེར་ལབ་བསྡད་ཀྱི་ཡོད་རེད། དེ་རྒྱ་གར་གཞུང་གིས་ངེས་པར་དུ་དེའི་གནད་དོན་དེའི་ཐོག་ལ་ཐུགས་སྣང་དགོས་ཡ་དང་ངོས་འཛིན་བྱེད་དགོས་ཡ་དེ་ད་རྒྱ་གར་གྱི་བདེ་འཇགས་ལ་ཐད་ཀར་འབྲེལ་བ་ཡོད་བསྡད་པའི་གི་གནད་དོན་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཉེ་ཆར་ཟླ་བ་འདི་གའི་སྤྱི་ཚེས་21ལ་ད་དེ་རིང་ནས་ཡར་བརྩིས་པའི་ཉི་མ་གསུམ་གྱི་གོང་ལ། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་ནས་ཡིན་པ། དེང་སང་དབྱིན་ཇིའི་ལུང་པ་ལ་གནས་སྡོད་བྱེད་མཁན་པད་མ་དབང་འཛོམས་ཞུ་ཡག་གི་བུད་མེད་ཅིག་དེ་ནས་རྒྱ་ནག་གི་ཧྲང་ཧའེ་གནམ་ཐང་བརྒྱུད་བྱས་ནས་ཉི་ཧོང་འཇར་པན་ལ་འགྲོ་བའི་སྐབས་ལ། ཧྲང་ཧའེ་གནམ་ཐང་གི་རྒྱ་ནག་གི་ལས་བྱེད་པ་གིས་མོ་རང་ཧྲང་ཧའེ་གནམ་ཐང་ལ་ཆུ་ཚོད་མང་པོ་ལ་བཀག་བྱས་ནས། དེ་ནས་ཨ་རུ་ན་ཅལ་དེ་རྒྱ་ནག་གི་ཆ་ཤས་ཡིན་པ། རྒྱ་ནག་གི་མངའ་ཁོངས་ཡིན་པ། དེ་ནས་མོ་རང་གིས་འཁྱེར་ཡག་གི་རྒྱ་གར་གྱི་མི་སེར་ལག་འཁྱེར་དེ་ཁྲིམས་མཐུན་མ་ཡིན་པ། དེ་ནས་ཁྱོད་རང་གིས་རྒྱ་གར་གྱི་ལག་འཁྱེར་བཟོ་ཡག་གི་ཐོ་འགོད་བྱེད་དགོས་ཀྱི་རེད་ལབ་ཡག་གི་དེ་འདྲ་གི་ད་ལོ་རྒྱུས་འཁྱོག་བཤད་དང་སྡིགས་དམོད་དང་དམའ་འབེབས་བྱེད་པའི་གི་གནས་ཚུལ་ཚབས་ཆེན་ཅིག་ད་ད་ལྟ་སྤྱི་ཚོགས་དྲ་ལམ་དང་གསར་འགྱུར་བརྒྱུད་ལམ་ཁག་ལ་འགྲོ་བསྡད་པའི་གི་གནད་དོན་དེ་རེད། དེ་ནས་ཨ་རུ་ན་ཅལ་གྱི་ཡུལ་མི་དང་ཨ་རུ་ན་ཅལ་གྱི་བདག་དབང་གི་སྐོར་ལ་དེ་རིང་གི་གནད་དོན་ཙམ་མ་ཡིན་པར་རྒྱ་ནག་གིས་སྔ་རྗེས་མང་པོ་ལ་མུ་མཐུད་ནས་ཧམ་བཤད་དང་འཁྱོག་བརྗོད་བྱས་པའི་གི་ད་ལོ་རྒྱུས་དེ་མུ་མཐུད་ནས་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་1982ལ་ལྡི་ལི་ལ་ཨེ་ཤེ་ཡ་གི་རྩེད་འགྲན་དབུ་འབྱེད་མཛད་སྒོ་ལ། དེ་ནས་ཨ་རུ་ན་ཅལ་གྱི་འཁྲབ་སྟོན་རུ་ཁག་གིས་སེང་གེ་གི་འཁྲབ་སྟོན་བྱེད་པའི་སྐབས་ལ་རྒྱ་ནག་གིས་ཨ་རུ་ན་ཅལ་དེ། དེ་ནི་རྒྱ་ནག་གི་མངའ་སྡེ་ཡིན་ལབ་བྱས་ནས་ངོ་རྒོལ་དང་ཁ་རྡུང་བྱས་པ་གི་གནས་ཚུལ་བྱུང་ཡོད་རེད། དེ་ནང་བཞིན་2011་དང་2022་ལ་ཨ་རུ་ན་ཅལ་གྱི་རྩེད་འགྲན་མི་སྣ་རྒྱ་གར་གྱི་སྐུ་ཚབ་ཀྱི་ཐོག་ནས་རྒྱ་ནག་ལ་འགྲོ་བའི་སྐབས་ལ། དེ་ནི་རྒྱ་ནག་གི་ཨ་རུ་ན་ཅལ་དེ་རྒྱ་ནག་གི་མངའ་ཁོངས་ཡིན་ལབ་བྱས་ནས་ཧམ་བཤད་དང་སུན་པོ་བཟོ་བའི་གི་གནས་ཚུལ་བྱུང་ཡོད་རེད། དེ་ནི་ལྷག་པར་དུ་2024་གི་ལོ་ལ། དེ་ནི་རྒྱ་ནག་གི་ཨ་རུ་ན་ཅལ་དེ་རྒྱ་ནག་གི་མངའ་ཁོངས་ཡིན་པ་སྒྲུབ་ཡག་གི་ཆེད་དུ། ཨ་རུ་ན་ཅལ་གྱི་ཆུ་བོ་དང་རི་བོ་དང་ས་ཆ་མང་པོ་ཅིག་གི་མིང་བརྗེ་པོ་བརྒྱབ་ནས་མིང་གསར་བ་བཏགས་པའི་གི་གནས་ཚུལ་ཚབས་ཆེན་པོ་དེ་འདྲ་བྱུང་ཡོད་རེད། མདོར་བསྡུས་ན་བོད་རྒྱ་ནག་གིས་བཙན་བཟུང་བྱས་པའི་གི་རྗེས་ལ། དེ་ནི་རྒྱ་ནག་གི་ས་མཚམས་ཀྱི་ཐོག་ལ་ད་བདེ་འཇགས་མེད་པའི་གི་ལོ་རྒྱུས་དེ་རྒྱ་ནག་གིས་བཙན་འཛུལ་བྱས་པའི་གི་གནས་ཚུལ་དེ་རེད། བོད་ལ་བཙན་འཛུལ་བྱས་པ་དང་མཉམ་དུ་རྒྱ་གར་གྱི་ས་མཚམས་ལ་ཡང་རྒྱ་ནག་གིས་བཙན་འཛུལ་བྱས་པའི་གནས་ཚུལ་དེ། ད་1962་ནས་མུ་མཐུད་ནས་མར་བྱུང་བསྡད་པའི་གི་གནས་ཚུལ་ཅིག་རེད། 62་ཀྱི་རྗེས་ལ་རྒྱ་དཀར་ནག་གི་དམག་འཁྲུག་ཆེན་པོ་དེ་གི་རྗེས་ལ་ཡིན་པ་ཡིན་ན་ལས། མེག་མ་ཧོན་ས་ཐིག་གི་ཉེ་འགྲམ་ལ་ཡང་རྒྱ་ནག་གི་དམག་གིས་བཙན་འཛུལ་བྱས་པའི་གནས་ཚུལ་བྱུང་བའི་རྒྱུ་མཚན་གྱིས། དེ་ནི་1987་གི་ལོ་ལ་ཨ་རུ་ན་ཅལ་དེ་དེ་ནི་རྒྱ་གར་གྱི་མངའ་སྡེ་ལ་གཏན་འབེབས་བྱེད་དགོས་ཡག་གི་གནད་དོན་བྱུང་བ། དེ་བྱས་པའི་རྗེས་ལ་དེ་ནི་རྒྱ་ནག་གིས་ཨ་རུ་ན་ཅལ་དེ་ནི་རྒྱ་གར་གྱི་མངའ་སྡེ་བཟོས་པ་དེ་ལ་ངོ་རྒོལ་དང་དེ་ནི་སྐྱོན་བརྗོད་ཤུགས་ཆེན་པོ་བྱས་པའི་གི་ད་གནས་ཚུལ་དེ་མུ་མཐུད་ནས་ཡོང་བསྡད་པའི་གི་གནད་དོན་ཅིག་རེད། དེ་འདྲ་ཡིན་དུས་ཙམ་པ། རྒྱ་གར་གྱི་ཨ་རུ་ན་ཅལ་དང་འབྲེལ་བའི་དཀའ་ངལ་དེ་གཙང་མ་བཟོ་ཡ་གཅིག་དང་། རྒྱ་གར་གྱི་ས་མཚམས་ལ་གཏན་འཇགས་ཀྱི་ཞི་བདེ་ཅིག་དགོས་ཀྱི་ཡོད་ན། བོད་རང་བཙན་གྱི་ལོ་རྒྱུས་ལ་རྒྱ་གར་གྱིས་ངོས་ལེན་དགོས་ཡ། དེ་ཡང་ཤིང་རྟ་སིམ་ལའི་ཆིངས་ཡིག་ལ་རྒྱ་གར་གཞུང་གིས་བདག་སྤྲོད་གནང་བའི་ཐོག་ནས། བོད་རང་བཙན་ཡིན་པའི་གི་ལོ་རྒྱུས་དེ་ལ་བདེན་རྒྱབ་བྱེད་དགོས་ཡ་དང་བདག་པོ་རྒྱག་དགོས་ཡ་དེ་བོད་ཀྱི་བདེན་དོན་ཙམ་མ་ཡིན་པ་དེ་རྒྱ་གར་ལ་ཕུགས་འཕེར་བའི་ས་མཚམས་བདེ་འཇགས་ཡོང་ཡ་གི་ཐབས་ལམ་གཅིག་པུ་དེ་ཆགས་ཡོད་རེད། དེ་བོད་དང་རྒྱ་གར་གཉིས་ཀ་གི་ཁེ་ཕན་ལ་འབྲེལ་བ་ཡོད་པའི་གི་ཐུན་མོང་གི་ཁེ་ཕན་ཅིག་དང་རྩ་དོན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ། མོང་རྟ་དབང་གི་ལོ་རྒྱུས་མངའ་ཁོངས་ལ་འགྱུར་བ་ཕྱིན་པའི་གི་ལོ་རྒྱུས་དེ། འགྱུར་བ་ག་འདྲ་བྱུང་བའི་གི་ལོ་རྒྱུས་དེ་ལོ་རྒྱུས་རང་ལ་འཇོག་ཐུབ་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཤིང་རྟ་སིམ་ལའི་ཆིངས་ཡིག་གི་གོང་ལ་ཨ་རུ་ན་ཅལ་དེ་བོད་ཀྱི་མངའ་ཁོངས་ཡིན་པ་དེ་རྩོད་པ་མེད་པའི་གི་གནད་དོན་གཅིག་དང་། ཨ་རུ་ན་ཅལ་དེ་ཤིང་རྟ་སིམ་ལའི་ཆིངས་ཡིག་དང་འབྲེལ་བའི་ཐོག་ནས་ས་ཁོངས་ཀྱི་གནས་བབ་ལ་འགྱུར་བ་བྱུང་བ་དེ་ང་ཚོ་གི་འཛེམ་ཟོན་མེད་པའི་ཐོག་ནས་རྒྱ་གར་གཞུང་མཉམ་དུ་ཡིན་ན་ལས་དེ་ཞུ་དགོས་ཡ་དང་གླེང་དགོས་ཡ་དེ་ང་ཚོའི་རྩ་དོན་ལ་འབྲེལ་བ་ཡོད་བསྡད་པ། ང་ཚོའི་ལོ་རྒྱུས་ལ་འབྲེལ་བ་ཡོད་བསྡད་པ། རྒྱ་གར་གྱི་བདེ་འཇགས་ལ་འབྲེལ་བ་ཡོད་བསྡད་པའི་གནད་དོན་ཆགས་བསྡད་ཡོད་རེད། ངས་དེ་རིང་གནད་དོན་འདི་ཚོ་ཞུ་དགོས་ཡ་དེ་ག་རེ་རེད་ལབ་ན། ང་ཚོའི་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཡོད་མཁན་གང་ཟག་དེ་གིས་རྒྱལ་བ་སྐུ་ཕྲེང་དྲུག་པ་དེ་རྒྱ་གར་ལ་འཁྲུངས་པ་རེད་ཟེར་ཡ་གི་ལོ་རྒྱུས་ལ་འཁྱོག་བརྗོད་བྱས་པའི་གནད་དོན་འདི་དང་འབྲེལ་བྱས་ནས། མོང་གི་མངའ་ཁོངས་འགྱུར་བ་ཕྱིན་པའི་བརྒྱུད་རིམ་འདི་དྲན་གསོ་ཅིག་ཞུ་དགོས་ཡ་དེ་གལ་ཆེན་པོ་མཐོང་སོང་། རྒྱུ་མཚན་ག་རེ་བྱས་ལབ་ན། རྒྱལ་བ་སྐུ་ཕྲེང་དྲུག་པ་འཁྲུངས་ས་དེ་མོང་ལའོར་ཡུལ་གསུམ་ཆགས་བསྡད་ཡོད་རེད། མོང་ལའོར་ཡུལ་གསུམ་དེ་རྒྱལ་བ་སྐུ་ཕྲེང་དྲུག་པ་འཁྲུངས་པའི་སྐབས་ལ་བོད་གཞུང་དགའ་ལྡན་ཕོ་བྲང་གི་མངའ་ཁོངས་བཀྲུས་ན་མ་དག་པ་དང་རྩོད་པ་མེད་པའི་གི་བོད་གཞུང་གི་མངའ་ཁོངས་དང་ས་ཁོངས་ཆགས་བསྡད་ཡོད་རེད། དེ་ཡང་མོང་དང་ཨ་རུ་ན་ཅལ་གྱི་ཁུལ་དེ་སྔོན་མ་ཤིང་རྟ་སིམ་ལའི་ཆིངས་ཡིག་བར་དུ་བོད་གཞུང་གི་མངའ་ཁོངས་ཡིན་པ་མ་ཟད། མོང་གི་ཆོས་སྲིད་གཉིས་ཀ་གི་འགོ་འདོམས་གནང་མཁན་དེ་བོད་གཞུང་ཆགས་བསྡད་ཡོད་རེད། དེ་ཡང་ཆོས་ཕྱོགས་ཀྱི་ལས་དོན་གནང་མཁན་དེ་ད་དགའ་ལྡན་ཕོ་བྲང་གི་བཀའ་འབྲེལ་གྱི་ཐོག་ནས་རྟ་དབང་དགོན་པ་གི་དབུ་འདོམས་གནང་གི་ཡོད་པ། རྟ་དབང་དགོན་པ་དེ་འདྲ་བོ་ཆ་བཞག་པ་ཡིན་ན་ལས་རྒྱལ་བ་སྐུ་ཕྲེང་དྲུག་པ་གི་གསར་འཛུགས་གནང་བཞག་པ་ཕྱག་བཏབ་བཞག་པའི་གི་དགོན་སྡེ་ཅིག་ཡིན་པ། རྟ་དབང་དགོན་པའི་མཁན་པོ་དེ་ཡང་དགའ་ལྡན་ཕོ་བྲང་དང་སྡེ་པ་གཞུང་གིས་བསྐོ་བཞག་གནང་གི་ཡོད་པ། དེ་ནས་མོང་དང་འབྲེལ་བའི་སྲིད་དོན་གྱི་ལས་ཀ་དེ་ཚོ་ཤར་ཨ་སམ་གྱི་ས་མཚམས་ནས་མོང་བར་ལ་དེ་ནས་བོད་ཀྱི་རྫོང་དུ་འཇང་སྒར་རྫོང་དུ་གི་གཟིགས་རྟོག་དང་ཁྱབ་ཁོངས་ཀྱི་འོག་ལ་ཡོད་བསྡད་པ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་གསལ་པོ་ཡོད་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཤིང་རྟ་སིམ་ལའི་ཆིངས་ཡིག་བར་དང་1948་བར་ལ་མོང་པ་ཚོ་གིས་བོད་གཞུང་ལ་ཁྲལ་འབུལ་གྱི་ཡོད་པ་དེ་ད་མོང་དེ་བོད་ཀྱི་མངའ་ཁོངས་ཡིན་པའི་གི་ལོ་རྒྱུས་ཀྱི་བདེན་དཔང་གཅིག་རེད། 1914་གི་ཤིང་རྟ་སིམ་ལའི་ཆིངས་ཡིག་དང་1948་བར་ལ་མོང་པ་ཚོ་གིས་བོད་ལ་ཁྲལ་འབུལ་བའི་གནད་དོན་ལ་ཆ་བཞག་པ་ཡིན་ན་ལས། བཀའ་འགྱུར་གྱི་པར་ཤིང་ལ་སོགས་པའི་གི་ཤིང་ཆ་འདྲ་མིན་ དེ་ག་ནང་བཞིན་ཚ་ལུ་མ་དང་རྒུན་འབྲུམ་ལ་སོགས་པའི་ཤིང་ཐོག་རིགས་འདྲ་མིན། དེ་ནས་འབྲུ་གི་རིགས་འབྲུ་རིགས་ལ་སོགས་པ་གང་ལྟར་ལོ་དུས་རྒྱས་བཅད་ཀྱི་ཐོག་ནས་བོད་སྡེ་པ་གཞུང་དགའ་ལྡན་ཕོ་བྲང་བོད་རྒྱལ་ཁབ་ལ་དེ་ནས་མོང་རྟ་དབང་གི་ཕྱོགས་ནས་ཁྲལ་འབུལ་གྱི་ཡོད་རེད། ཁྲལ་སྤྲད་ཀྱི་ཡོད་རེད། ཁྲལ་སྤྲད་སྟངས་དེ་ཡང་དེ་ནས་མོང་གི་ཚོ་བ་སོ་སོ་གི་རྫོང་བརྒྱུད། དེ་ནས་རྫོང་གི་མོང་རྟ་དབང་བརྒྱུད་ནས་མོང་རྟ་དབང་དགོན་པ་གི་དེ་ནས་བླ་གཉེར་བརྒྱུད་ནས་ཐད་ཀར་བོད་དབུས་གཞུང་ལ་ཡར་འབུལ་གྱི་ཡོད་པ་དེ་ལོ་རྒྱུས་ནང་ལོགས་ལ་ཡོད་བསྡད་པའི་གི་གནད་དོན་ཅིག་རེད། དེ་ནང་བཞིན་མོང་གི་ས་ཐོག་ལ་བོད་ཀྱི་རྫོང་སྡོད་བཞུགས་མཁན་དེ་ཚོ་ལ་ཡང་ཞབས་ཕྱི་ཞུ་ཡག་གི་ད་ཅིག་ཁལ་གྱི་ཁྲལ་ཡོད་ལ་ཡིན་ན་འདྲ། མི་གི་ཁྲལ་ཡོད་ལ་ཡིན་ན་འདྲ། དེ་ཚོ་ཡིན་ན་ལས་མོང་པ་ཚོ་གིས་སྒྲུབ་ཀྱི་ཡོད་པ། དེ་ད་དེང་སང་ཅིག་མོང་གི་ཡུལ་མི་སྐབས་དེ་དུས་ཀྱི་ད་མི་རབས་རྒན་པ་ཚོ་གིས་དྲན་གསོ་གནང་གི་ཡོད་རེད། ཁས་ལེན་གྱི་ཡོད་རེད། དེ་ནི་དེང་སང་མོང་གི་གནད་ཡོད་མི་སྣ་དེ་འདྲ་གི་ཡིན་པ་ཡིན་ན་ལས་སྔར་བོད་སྡེ་པ་གཞུང་གི་སྐབས་ལ་མོང་དེ་བོད་སྡེ་པ་གཞུང་གི་ཁྱབ་ཁོངས་ཡིན་པ། བོད་ལ་དེ་ནི་བོད་ཁྲི་སྐོར་13སྤྱི་ཚང་གི་ཁྲལ་འབུལ་གྱི་ཡོད་པ་དེ་ཁོ་རང་ཚོ་གི་ལོ་རྒྱུས་ལ་སྤོབས་པ་གི་ཐོག་ནས་ངོས་འཛིན་དང་དྲན་གསོ་གནང་གི་ཡོད་པ་དེ། ད་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་བྱེད་དུས་བོད་རང་བཙན་ཡོད་པའི་སྐབས་ལ་སྡེ་པ་གཞུང་ལ་མོང་པ་ཚོ་གིས་ཁྲལ་འབུལ་མྱོང་བའི་གི་མི་རབས་རྒན་པ་ཁག་ཅིག་ད་ལྟ་ཡང་ད་གསོན་པོ་བཞུགས་བསྡད་པའི་གི་གནད་དོན་ཆགས་བསྡད་ཡོད་རེད། དེ་ནས་རྒྱལ་བ་སྐུ་ཕྲེང་དྲུག་པ་མོང་ལ་འོག་ཡུལ་གསུམ་ལ་འཁྲུངས་པའི་གི་ལོ་རྒྱུས་དེ་ད་དྲན་གསོ་བཅས་ཀྱི་ཐོག་ནས་ངས་སྐད་ཆ་དེ་མཇུག་སྒྲིལ་བ་ཡིན་ན། རྒྱལ་བ་སྐུ་ཕྲེང་ལྔ་པ་དེ་དགོངས་པ་རྫོགས་ནས། དེ་ནས་དགོངས་པ་རྫོགས་པའི་གནད་དོན་དེ་སྐབས་དེ་དུས་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་རྒྱུན་རིང་པོ་ལ་གསང་བ་བྱེད་དགོས་ཡ་གི་གནད་དོན་ཆགས་པ་རེད། གསང་བ་བྱེད་དགོས་ཡ་དེ་ཡང་ཕྱོགས་གཅིག་ནས་རྒྱལ་བ་སྐུ་ཕྲེང་ལྔ་པ་གི་ཞལ་ཆེམས་དང་འབྲེལ་བ་ཡོད་བསྡད་པ། དེ་ནས་ཐད་ཀར་གནད་དོན་རང་གི་ཐོག་ནས་བསམ་བློ་གཏོང་བ་ཡིན་ན་ལས་སོག་པོ་གི་ཤོག་ཁག་ཕན་ཚུན་ལ་ནང་འཁྲུག་མ་ཡོང་ཡ་དང་། དེ་ནས་སྡེ་པ་གཞུང་གི་གཞུང་དེ་མུ་མཐུད་ནས་གནས་ཐུབ་ཡ་ད། ཨ་ནི་ལྷག་པར་དུ་རྩེ་ཕོ་བྲང་པོ་ཏཱ་ལ་ཉམས་གསོ་དང་རྒྱ་སྐྱེད་གནང་ཡག་གི་ད་ལས་དོན་འདྲ་བོ་དེ་ལེགས་གྲུབ་ཡོང་ཡག་ད་དེ་སོགས་ཀྱི་ཆེད་དུ་དེ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་རྒྱལ་བ་སྐུ་ཕྲེང་ལྔ་པ་དགོངས་པ་རྫོགས་པ་དེ་ཡུན་རིང་པོ་ལ་གསང་བ་གནང་བཞག་པ་རེད། གསང་བ་གནང་བའི་གི་བརྒྱུད་རིམ་ལ་དེ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་གི་ཡང་སྲིད་རྩད་གཅོད་བྱེད་ཡག་གི་ཆེད་དུ་དེ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་སྡིངས་པོ་ཆེ་ངག་དབང་སྙན་གྲགས་ཀྱི་ཡང་སྲིད་རྩད་གཅོད་བྱེད་མཁན་ཡིན་གསུངས་བྱས་ནས། དོན་ངོ་མ་ལ་རྒྱལ་བ་སྐུ་ཕྲེང་དྲུག་པའི་ཡང་སྲིད་ངོས་འཛིན་བྱེད་ཡག་གི་ཆེད་དུ་དེ་ནི། ཆོས་རྗེ་མཁར་རེག་པ་ཟིལ་གནོན་རྡོ་རྗེ་དང་སྡེ་པ་བསོད་ནམས་རྒྱལ་མཚན་གཉིས་ལ་དེ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་བཀའ་ཤོག་གནང་བྱས་ནས་རྒྱལ་བ་ལྔ་པ་གི་ཡང་སྲིད་རྩད་གཅོད་བྱེད་ཡག་ལ་མངགས་པ། དེའི་བརྒྱུད་རིམ་ནང་ལོགས་ལ་དེ་ནི་མཚོ་སྣ་རྫོང་དུ་ཤུན་རྒྱ་ཡག་པ་དང་འཕྱོངས་རྒྱས་སྤུ་ཤོད་པ་གཉིས་ཀྱིས་དེ་ནི་མོང་ལ་འོག་ཡུལ་གསུམ་ཨོ་རྒྱན་གླིང་ལ་འཁྲུངས་པའི་གི་ད་བྱིས་པ་དེ་རྟགས་དང་མཚན་མ་གཞན་དང་མ་འདྲ་བ་ཡི་ད་ཧ་ལས་པ་ཡོད་པའི་གི་གནས་ཚུལ་དེ་ཚོ་བོད་དབུས་གཞུང་ལ་ཕར་སྙན་སེང་ཞུས། དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་དེ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་བཀའ་འབྲེལ་གྱི་ཐོག་ནས་དེ་ནི་རྒྱལ་བ་སྐུ་གོང་མ་གི་སྐུ་ཆེན་ངོས་འཛིན་ལ་སོགས་པ་ད་སྔ་ལམ་གྱི་ཐོག་ནས་དེ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་དེ་མོང་ལ་འོག་ཡུལ་གསུམ་ཨོ་རྒྱན་གླིང་ལ་འཁྲུངས་པའི་གི་དེ་ནི་བྱིས་པ་དེ་དེ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་ལ་ངོས་འཛིན་གནང་བ་དེ་ད་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཞུ་ཡ་དེ་རེད། དེ་བྱེད་དུས་ཁོང་སྐུ་འཁྲུངས་ས་དེ་མོང་ལ་འོག་ཡུལ་གསུམ་གྱི་ཨོ་རྒྱན་གླིང་ཞུ་ཡ་གི་ས་ཁོངས་དེ་རེད། དེའི་ས་ཆ་དེ་སྐབས་དེ་དུས་རྩོད་མེད་ཡོངས་གྲགས་ལ་བོད་ཀྱི་ས་ཁུལ་དང་བོད་སྡེ་པ་གཞུང་གི་མངའ་ཁོངས་ཆགས་བསྡད་ཡོད་རེད། དེ་ནས་རྒྱལ་བ་སྐུ་ཕྲེང་དྲུག་པ་གི་ཡབ་འདྲ་བོ་ཆ་བཞག་པ་ཡིན་ན་སྔགས་འཆང་རིག་འཛིན་བཀྲ་ཤིས་ཞུ་ཡ་དེ་བོད་ཀྱི་གཏེར་སྟོན་པད་མ་གླིང་པ་གི་བརྒྱུད་པ་ཡིན་བསྡད་པ། བརྒྱུད་པ་ཡིན་བསྡད་པ་དང་། དེ་ནས་ཁོང་གི་མ་ཡུམ་དེ་རྒྱལ་ཡུམ། ད་རྒྱ་རིགས་ཚེ་དབང་ལྷ་མོ་ཞུ་ཡ་དེ་འདྲ་བོ་ཆ་བཞག་པ་ཡིན་ན་ལས་བོད་ཀྱི་བཙན་པོ་གི་བརྒྱུད་པ་ལྷ་སྲས་གཙང་མ་གི་བརྒྱུད་པ་འཁྲུལ་མེད་ཡིན་བསྡད་པ། ད་དེ་འདྲ་བྱེད་དུས་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་འཁྲུངས་ཡུལ་མོང་དེ་སྐབས་དེ་དུས་བོད་ཀྱི་ས་ཆ་དང་བོད་ཀྱི་མངའ་ཁོངས་ཡིན་བསྡད་པ། རྒྱལ་བ་སྐུ་ཕྲེང་དྲུག་པ་གི་ཡབ་ཡུམ་གཉིས་ཀ་བོད་ཀྱི་རིགས་རྒྱུད་དང་བོད་པ་འཁྲུལ་མེད་ཡིན་བསྡད་པ། ད་དེ་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། མདོར་བསྡུས་ན་རྒྱལ་བ་སྐུ་ཕྲེང་དྲུག་པ་གི་འཁྲུངས་ཡུལ་དེ་སྐབས་དེ་དུས་བོད་ཡུལ་མོང་ཆགས་བསྡད་ཡོད་རེད། མོང་དེ་སྐབས་དེ་དུས་བོད་ཀྱི་ས་ཆ་དང་བོད་ཀྱི་མངའ་ཁོངས་ཆགས་བསྡད་ཀྱི་ཡོད་རེད། ཕ་མ་གཉིས་ཀ་བོད་རིགས་གཙང་མ་རེད། མ་གཏོགས་ཅིག་རྒྱལ་བ་སྐུ་ཕྲེང་དྲུག་པ་གི་འཁྲུངས་ས་དེ་རྒྱལ་ཁབ་གཞན་དག་མ་རེད་ལ། མངའ་ཁོངས་གཞན་དག་མ་རེད། མི་རིགས་དེ་མི་རིགས་གཞན་དག་མ་རེད། ད་དེ་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་མཛད་རྣམ་གྱི་བདེན་དོན་རེད་ལ། དེ་བོད་ཀྱི་ལོ་རྒྱུས་ཀྱི་བདེན་དོན་ཡང་རེད། འདི་ང་ཚོ་བོད་དང་བོད་ཀྱི་ཡབ་མེས་གོང་མ་ཚོ་གི་ལོ་རྒྱུས་ཀྱི་ཆ་ཤས་གལ་ཆེན་པོ་ཅིག་རེད། ད་ལྟ་ང་ཚོ་བོད་རང་བཙན་ཤོར་ནས་ཡོད་པ་ཡིན་ན་ལས། མཆོད་རྟེན་སྒང་མཇུག་ལོག་ན་ལས་བང་རིམ་སྐེད་པ་ལ་ཡོད་ལབ་པ་ནང་བཞིན་རྒྱལ་ཁབ་ཤོར་བ་ཡིན་ན་ལས་ལོ་རྒྱུས་བདག་པོ་རྒྱབ་ཐུབ་དགོས་ཡ་དང་ལོ་རྒྱུས་བདག་པོ་རྒྱག་ཤེས་དགོས་ཡ་དེ་ད་ང་ཚོའི་ད་ལྟའི་གི་མ་མཐའི་གི་འགན་འཁྲི་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་མདོར་བསྡུས་ན། རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་འཁྲུངས་ས་གི་མོན་ལ་འོག་ཡུལ་གསུམ་དེ་སྐབས་དེ་དུས་བོད་ཀྱི་ས་ཁོངས་དང་བོད་ཀྱི་མངའ་ཁོངས་རེད། དེ་ནས་མདོར་ན། རྒྱ་གར་གྱི་ད་ལྟ་ཨ་རུ་ན་ཅལ་དང་འབྲེལ་བའི་གི་དཀའ་ངལ་འདི་གཙང་མ་ཅིག་ཡོང་ཡ་དང་། རྒྱ་གར་གྱི་ས་མཚམས་ལ་ཕུགས་འཕེར་བའི་གི་ཞི་བདེ་ཅིག་དགོས་ཀྱི་ཡོད་ན། བོད་རང་བཙན་གྱི་ལོ་རྒྱུས་ལ་ངོས་ལེན་གནང་དགོས་ཡ། དེ་ཡང་ཤིང་རྟ་སིམ་ལའི་ཆིངས་ཡིག་ལ་རྒྱ་གར་གཞུང་གིས་བདག་སྤྲོད་གནང་བའི་ཐོག་ནས་བོད་རང་བཙན་གྱི་ལོ་རྒྱུས་ཀྱི་བདེན་དོན་ལ་ངོས་འཛིན་དང་བདེན་རྒྱབ་གནང་དགོས་ཡ་དེ། བོད་ཀྱི་བདེན་དོན་དང་། རྒྱ་གར་གྱི་ཕུགས་འཕེར་བའི་ས་མཚམས་ཀྱི་བདེ་འཇགས་ཡོང་ཡ་གི་ཐབས་ཤེས་གཅིག་པུ་དེ་ཆགས་བསྡད་ཡོད་རེད། དེ་བྱེད་དུས། ཤིང་རྟ་སིམ་ལའི་ཆིངས་ཡིག་ངོས་འཛིན་བྱས་པའི་ཐོག་ནས་བོད་རང་བཙན་གྱི་ལོ་རྒྱུས་ངོས་འཛིན་བྱེད་དགོས་ཡ་དེ། བོད་ཀྱི་བདེན་དོན་རེད་ལ། རྒྱ་གར་གྱི་བདེ་འཇགས་ཀྱི་ད་ཐབས་ལམ་གཅིག་པུ་དེ་རེད། ནམ་རྒྱུན་ང་ཚོ་གི་གསུམ་བཅུའི་དོན་དྲན་དེ་འདྲ་ལ་སྐད་འབོད་བྱེད་པའི་སྐབས་ལ་བོད་རང་བཙན་དེ་རྒྱ་གར་གྱི་བདེ་འཇགས་ཡིན་ཟེར་ལབ་ཡ་དེ་ང་ཚོ་གི་འབོར་ཤུགས་ཆགས་ཀྱི་ཡོད་མ་རེད། ཧམ་པ་བཤད་ཀྱི་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་གྱི་ལོ་རྒྱུས་ཀྱི་ཉམས་མྱོང་ཅིག་དང་བདེན་པ་ཅིག་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ངའི་དེ་རིང་གི་སྐད་ཆ་འདི་ཡིན་པ་ཡིན་ན་ལས་རྒྱ་གར་གཞུང་གི་འབྲེལ་ཡོད་ཚོ་གིས་གསན་ཐུབ་པའི་གི་ངས་རེ་བ་ཞུ་གི་ཡོད། དེ་ནས་བོད་གཞུང་གི་སྤྱི་འཐུས་རྣམ་པ་ཡིན་ན་འདྲ། ཚོགས་པ་སྡེ་ཁག་གིས་རྒྱ་གར་གཞུང་ལ་ཞུ་གཏུག་གི་ལས་འགུལ་སྤེལ་བའི་སྐབས་ལ་ཡིན་ན་ལས་མེག་མ་ཧོན་གྱི་ས་ཐིག་དང་འབྲེལ་བའི་ཐོག་ནས་ཤིང་རྟ་སིམ་ལའི་ཆིངས་ཡིག་ངོས་ལེན་གྱི་ཐོག་ནས་བོད་རང་བཙན་ལ་རྒྱ་གར་གྱིས་ངོས་ལེན་དགོས་ཡ་གི་ཞུ་འབོད་དང་ཞུ་གཏུག་དགོས་ཡ་དེ་ད་ང་ཚོ་གི་རྩ་དོན་ངོ་མ་དེ་ཆགས་བསྡད་ཡོད་རེད། བོད་ནང་ལ་ཅིག་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་བྱེ་བྲག་པ་དང་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་ངོས་འཛིན་དེ་ཚོ་འཐབ་རྩོད་ཀྱི་ཆ་ཤས་ཅིག་རེད་པས་ཟེར་ན་རེད། འཐབ་རྩོད་ཀྱི་ནང་ནས་གལ་ཆེ་ཤོས་དང་རྩ་དོན་ངོ་མ་དེ་ང་ཚོ་གི་རང་བཙན་སླར་གསོ་དེ་ཆགས་བསྡད་ཡོད་དུས། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་ངོས་འཛིན་བྱེད་དགོས་ཡ་དང་དེ་ཡོང་དགོས་ཡ་གི་ཐོག་ལ་ང་ཚོ་འབད་བརྩོན་བྱེད་དགོས་ཡ་དེ་ད་འཐབ་རྩོད་ཀྱི་མ་རྩ་འདྲ་བོ་དེ་ཆགས་བསྡད་ཡོད་དུས། དེ་ངས་དྲན་སྐུལ་ཞུ་ཡ་དང་མཉམ་དུ། ད་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཅིག་ཆགས་འགྲོ་གི་འདུག་དེ་བྱས་ནས་ངས་བརྙན་དེ་འདིར་བཞག་ཡ་ཡིན། དེ་ནས་རྣམ་པ་ཚང་མ་བཀའ་དྲིན་ཆེ།